ཨ་ནི་ད་ལྟ་འདི་དྲང་ངེས་ཀྱི་དྲི་བ་གཉིས་པ་དེ་ཡིན། ཨ་ནི་དྲི་བ་རྒན་མཆོག་གི་ཞབས་དྲུང་དུ་ཞུ་རྒྱུའི་དྲི་བ་དེ། ད་ལྟ་ཨ་ནི་ལེགས་བཤད་སྙིང་པོ་ཨ་ནི་ཤོག་གྲངས་47་སེམས་ཙམ་ཞེས་པའི་སྐབས་སུ། ཨ་ནི་སེམས་ཙམ་ཞེས་པའི་སྐབས་སུ་ད་ལྟ་ཡུམ་གྱི་མདོ་ལ་མེད་ཅེས་གསུངས་པ་ཐམས་ཅད་ཀུན་བརྟགས་འགོག་པ་ཐེག་བསྡུས་ལས་གསུངས་པ་རྣམས་ལ་དགོངས་འགྲེལ་ཀུན་བརྟགས་འགོག་ཚུལ་དེ་མི་ཤེས་ན་གཟུང་འཛིན་རྫས་གཞན་གྱི་ཀུན་བརྟགས་ཁོ་ན་ལ་བཤད་པའི་རྣལ་འབྱོར་སྤྱོད་པ་དག་གི་ལུགས་ལ་ཡང་ཆེས་མི་རིགས་པ་དུ་མ་ཞིག་སྨྲ་དགོས་ལ། རྟག་མི་རྟག་ལ་སོགས་པའི་གང་དུ་ཡང་གཟུང་ས་མེད་པས་རྣམས་ཀྱང་ལུགས་དེ་ལ་ཤེས་པར་ཤིན་ཏུ་དཀའོ། དེ་དང་ཨ་ནི་ད་ལྟ་ཨ་ནི་སྟོང་ཐུན་ཨ་ནི་སྐལ་བཟང་མིག་འབྱེད་ཀྱི་བློ་གསལ་གླིང་པར་མ་གི་དེ་ཤོག་གྲངས་49་ལ་ཨ་ནི་ནམ་མཁའ་ཕྱི་རོལ་གྱི་བེམ་པོར་འཛིན་པའི་བློ་ལྷན་སྐྱེས་ཀྱང་མི་སྲིད་དོ་ཞེས་པའི་ཨ་ནི་ཞེས་པའི་གསུང་གི་དེའི་ལུང་འདི་ཡི་ཚིག་ཟིན་ལ་དཔག་ན་རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་དེ་འདུས་མ་བྱས་ཀྱི་སྟེང་དུ་འཇོག་མི་ནུས་པར་ལྟ་བུ་ཐོན་འདུག་ཟེར་བ་དེའི་དགོངས་པ་གང་ཡིན། གལ་སྲིད་འདུས་མ་བྱས་ཀྱི་སྟེང་དུ་རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་དེ་མི་འཇོག་ན། ཨ་ནི་དེའི་ཉེར་བསྡོགས་ཀྱི་སྟོང་ཉིད་དེ་ཉི་ཚེ་བའི་སྟོང་ཉིད་ཀྱི་ཨ་ནི་མཐར་འགྲོ་གི་འདུག་དེ་དོགས་པ་གང་ཡིན་ནམ། ཨ་ནི་གལ་སྲིད་འདུས་མ་བྱས་ཀྱི་སྟེང་དུ་རྟོག་མེད་དབང་ཤེས་ལ་ལྟོས་པའི་སྟོང་ཉིད་ཀྱི་ལྟ་བ་དེ་འཇོག་ན། ཨ་ནི་དེ་ཉིད་ཀྱིས་འཇོག་པའི་ཨ་ནི་རྗེ་བདག་ཉིད་ཆེན་པོའི་གི་ཨ་ནི་ལུང་འདྲ་བོ་ཨ་ནི་གསལ་ཁ་ཡོད་དང་ཡོད་མ་རེད། ཨ་ནི་རྗེ་ཙོང་ཁ་པ་མ་བྱོན་པའི་སྔོན་ལས་ཨ་ནི་ད་ལྟ་ཨ་ནི་རྩལ་འདོན་བྱས་ནས་གཟུང་འཛིན་རྫས་གཞན་འགོག་པའི་ལྟ་བ་དེ་མ་གཏོགས་འཇུག་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་ཉིད་ཀྱི་ལྟ་བ་དེ་རྗེ་བདག་ཉིད་ཆེན་པོས་གསར་དུ་སྲོལ་བཏོད་པ་རེད་འདུག་དེ་ལྟ་ཡིན་ན་ད་ལྟ་འདི་སྔོན་ལ་སྲིད་པ་འཕོ་བའི་མདོ་ལ་མེ་ནི་གང་དང་གང་གིས་སུ་ཆུ་ནི་གང་དང་གང་གྱུར་པ་དེ་ལ་བརྟེན་ནས་ཡོད་མ་ཡིན། འདི་ནི་ཆོས་རྣམས་ཆོས་ཉིད་དོ་ཞེས་པའི་སྐབས་སུ་འཇུག་གཞི་རང་གི་མཚན་ཉིད་གྲུབ་པས་མ་བསྟན་པ་རེད་པས། ཨ་ནི་འདི་ག་ཅིག་འདི་འདྲ་བོ་མདོ་དེ་ཨ་ནི་དགོངས་པ་ག་རེ་ཡིན་གསུང་ལན་ཞིག་ཨ་ནི་ཡོད་པ་ཞུ་བ་དེ་དང་། ཨ་ནི་གཞན་ཡང་ད་ལྟ་དེའི་ལེགས་བཤད་སྙིང་པོ་གི་ཤོག་གྲངས་72་ལ་དེ་ལྟར་སྔོན་པོ་གཟུང་བ་དོན་གཞན་དུ་འཛིན་པའི་རྟོག་པའི་ཞེན་གཞི་ཡིན་པ་རང་མཚན་ཡོད་པ་རིགས་པ་ཁེགས་ན་སྔོན་པོ་ཞེན་གཞི་ཡིན་པར་སྣང་བའི་སྔོ་འཛིན་དེ་སྣང་ཡུལ་ལས་འཁྲུལ་བར་གྲུབ་སྟེ། དེ་སྣང་བ་ནི་རང་གི་མཚན་ཉིད་གྲུབ་པར་སྣང་བའི་ཕྱིར་རོ། དེ་གྲུབ་པ་ནི་དེ་སྣང་བའི་ཤེས་པ་ལ་རྫས་གཞན་དུ་མི་གྲུབ་གྲུབ་བོ་ཞེས་དང་། དེ་མ་ཟད་དབུ་མ་སྤྱི་གནད་ལ་རྟགས་ཐ་དད་བརྩི་བའི་ཚེ་མ་རྙེད་པ་དེ་རྟགས་ཀྱི་གནས་ལུགས་ཟེར་བ་མི་འཐད་དེ། དེ་རྟོགས་པའི་ཚེ་རྟགས་ཀྱི་གནས་ལུགས་རྟོགས་པར་གསུངས་པའི་ཕྱིར་ཏེ། དེ་རྟོགས་པ་ལ་བརྟེན་ནས་རྟགས་ཀྱི་གནས་ལུགས་རྟོགས་པར་འགྱུར་བར་གསུངས་པའི་ཕྱིར། ཞེས་པའི་ལུང་གི་ཚིག་ཟིན་ལ་ལྟར་ན། ཨ་ནི་ད་ལྟ་ཨ་ནི་རྟོག་པ་ཡིད་ཤེས་ལ་ལྟོས་པའི་ལྟ་བ་དེ་དང་རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་གཉིས་པོ་དེ་ལ་གོ་རིམ་རིམ་པ་ཡོད་པ་གསལ་བོ་འདུག་སྟོན་གྱི་འདུག་གལ་སྲིད་ལྟ་བ་གཉིས་ལ་སྔ་ཕྱི་ཡོད་ན་ཆོས་ཀྱི་བདག་མེད་ཕྲ་མོ་དེ་ལ་དགག་བྱ་ཕྲ་རགས་དང་ལྟ་བ་ལ་ཕྲ་རགས་གཉིས་སུ་ཡོད་པར་འཇོག་དགོས་འདུག་དེའི་གསུང་ལན་ཞིག་ག་རེ་ཡིན་ནམ། ད་ལས་བསམ་འཆར་ཞུས་ན་མ་གཏོགས། བྱམས་ཏིང་ངེ་ཤུགས་འདེགས་འདུག་ཨ། ཆང་མེ་མོ་བའི་ཚུལ་ཤུགས་འདེགས་འདུག་ཨ། དེ་གཟུང་འཛིན་རྫས་གཞན་སྟོང་པའི་ཀུན་བརྟགས་ཁོ་ན་ལ་རྣལ་འབྱོར་སྤྱོད་པ་དག་ལ་ཆེས་མི་རིགས་པ་དུ་མ་སྨྲ་དགོས་པས་རྟག་མི་རྟག་ལ་སོགས་པ་གཟུང་ས་མེད་པར་གསུངས་པ་རྣམས་ཀྱང་ལུགས་འདི་ལ་བཤད་པ་ཤིན་ཏུ་དཀའོ་ཟེར་ཏེ། ཇི་ལྟར་གཟུང་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་ཁོ་ན་ལ་བཤད་ན། ད་རྟག་པ་དང་ད་འདུས་མ་བྱས་ནམ་མཁའ་ལ་སོགས་པ་དེ་ཚོའི་སྟེང་ལ་ནི། གཟུང་འཛིན་རྫས་གཞན་གྱིས་སྟོང་བ་ཟེར་ཡ་དེ་ནི་སྟོང་ཉིད་བཞག་ཐུབ་ཀྱི་མ་རེད། དཔེ་ཅན་དེ་བསམ་བློ་བཏང་ཡོད་ཀྱི་རེད་བསམ་གྱི་འདུག་འོ་དེ། ད་དེ་ནས་དགག་བྱ་དེ་ཕྱོགས་གཅིག་གི་སྟེང་དུ་དགག་བྱ་ཡིན། དེ་བཀག་ནས་གང་གའི་སྟེང་དུ་དགག་བྱ་མ་ཡིན་ན་ཉི་ཚེ་བའི་སྟོང་ཉིད་ད་རེད་ཡ་གལ་ཡོད་མ་རེད། དཔེ་ཆ་བཞག་ན་ནི་བུམ་པ་དང་བུམ་འཛིན་མིག་ཤེས་རྫས་གཞན་གྱིས་སྟོང་བ་ལྟ་བུ་དེ། རྫས་གཞན་དུ་འཛིན་པ་ལྟ་བུ་དེ་དགག་བྱ་རེད། ཡིན་ཀྱང་བུམ་པ་དང་བུམ་འཛིན་མིག་ཤེས་རྫས་གཞན་གྱིས་སྟོང་བ་གཞི་ག་རེའི་སྟེང་དུ་ཡིན་ན་སྟོང་ཉིད་ཡིན་པས་ཁྱབ་པ་ཡོད་མ་རེད་བ། དེ་ཙམ་གྱིས་ད་ནི་རིག་གི་ཡོད་མ་རེད། རེད་བ། འོ་དེ་ནི། ད་ནི་ཉི་ཚེ་བའི་སྟོང་ཉིད་ཟེར་དུས་ད། བྱས་ཙང་ཅིག་སྟོང་ཉིད་ཉི་ཚེ་བ་ཟེར་དུས་སྟོང་ཉིད་མ་ཡིན་ན་སྟོང་ཉིད་བཏགས་བཞག་རེད། དེ་འདྲ་ཉི་ཚེ་བ་ཟེར་མེད་ཟེར་གི་མེད་འགྲོ། འགོག་བདེན་ཉི་ཚེ་བ་མེད་པའི་ཕྱིར། འགོག་བདེན་ཡིན་ན་ནི་འགོག་བདེན་དངོས་གནས་པ་ཡིན་པས་ཁྱབ་པའི་ཕྱིར་ཟེར་དེ་འདྲ་ཡོད་རེད་བ། དེ་ལྟ་ནི་ཇི་ལྟར་སྟོང་ཉིད་ཉི་ཚེ་བ་སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་དེ་རང་རྒྱུད་པའི་ལུགས་ལ་ལྟོས་ན་སྟོང་ཉིད་ཉི་ཚེ་བ་ཡིན་ཟེར་གྱི་ཡོད་ཀྱི་རེད། རེད་བ། བློ་བཅས་ཉི་ཚེ་སྟོང་པ་ཕྱོགས་འཛིན་པའི། ལོག་པའི་ལྟས་ངན་དག་དང་རབ་འབར་ཏེ་གསུངས་ཤོར་བ། བློ་བཅས་ཉི་ཚེ་བློས་བྱས་པ་རེད་བ། ད་དེ་ཚོ་དངོས་པོའི་གནས་ཚུལ་སྟོང་ཉིད་མ་ཡིན་ཙང་འོ་དེ་འདྲའི་ཁྱད་པར་ཡོད་ཆོག་གི་མེད་འགྲོ་བསམ་གྱི་འདུག་བྱས་ཙང་། ཨ་ནི་ད་དེ་ནས་རྗེ་རིན་པོ་ཆེ་མ་ཕེབས་པའི་སྔ་རོལ་དུ་ཨ་ནི་དེ་འདྲ་བའི་ལྟ་བ་ཡོད་རེད་མ་རེད་ཟེར་ན་ཡོད་ད་ཡོད་རེད་པ། ད་དེ་གསལ་པོ་བཟོ་མཁན་དེ་ཨ་ནི་རྗེ་རིན་པོ་ཆེ་རེད། ད་བོད་གངས་ཅན་ལ་ང་ཚོ་ནམ་རྒྱུན་དེ་འདྲ་ལབ་དེ་གངས་ཅན་ཤིང་རྟའི་སྲོལ་འབྱེད་ཟེར་ཏེ། ད་སེམས་ཙམ་པའི་ལྟ་གྲུབ་ནང་ནས་སྲོལ་འབྱེད་ཡ་དེ་འོ་ད་དེ། ཨ་ནི་ལུགས་གཞན་གྱི་སྲོལ་གཅིག་ལ་མེད་པ་ཅིག་ད་ང་ཚོ་ནི་རྗེ་རིན་པོ་ཆེ་གི་སྲོལ་ཕྱེ་བ་རེད། བདེ་གཤེགས་སྙིང་པོ་ནང་དམིགས་བསལ། འོ་དེ་ནི་སེམས་ཙམ་པའི་ལྟ་གྲུབ་ནང་ནས་འོ་དེ་ཟེར་གྱི་ཡོད་རེད་ད། བྱས་ཙང་དེ་ནི་སྔ་རབས་པའི་ནང་ལ་ཨ་ནི་དེ་འདྲའི་མཁས་པོ་དང་དེ་འདྲའི་གཏན་ལ་ཕབ་བཞག་གི་ཡོད་མ་རེད། མ་གཏོགས་དེ་སྔ་རོལ་ད་ཨ་ནི་མདོ་དང་བསྟན་བཅོས་དེ་ཚོའི་ནང་ལ་ད་ཡོད་ཡོད་པ་རེད། མིག་སྔ་རོལ་བློ་མི་བྱེད་ཟེར་ཡ་དང་། ག་རེ་ཟ། ཨ་ནི་དེ་ཚོ་མང་པོ་ཡོད་རེད་བ། བྱས་ཙང་གང་ག་མདོ་དང་བསྟན་བཅོས་ག་རེ་ནང་ལ་ཡིན་ན་ཡོད་ཆོག་གི་ཡོད་ཀྱི་རེད། བྱས་ཙང་བོད་གངས་ཅན་ལ་གཏན་ལ་ཕབ་ཀྱི་རེད་ད། རྗེ་རིན་པོ་ཆེ་རེད་བ། འོ་དེ་འདྲའི་རེད་ཅེས་ཨ་ནི་གསལ་པོ་བྱས་པ་བསྟན་གྱི་དེ། དེ་སྔོན་ལ་སེམས་ཙམ་པའི་ལྟ་གྲུབ་ནང་དེ་ཤེས་མཁན་མེད་པ་འདྲ། འོ་དེ་འདྲས་ཅིག་ཡིན་ས་རེད་བསམ་གྱི་འདུག་ད། ད་སྲིད་པ་སྤོང་བའི་མདོ་ན་ག་རེ་རེད་ཟེར། སྲིད་པ་སྤོང་བའི་མདོ་ལས། མིག་ནི་གང་དང་གང་། ཆོས་རྣམས་གང་དང་གང་། དེ་དེ་ལ་ཡིན། དེ་ནི་ཆོས་རྣམས་ཆོས་ཡིན་ཏེ་ཞེས་པའི་སྐབས་སུ་འཇུག་ཤེས་རང་གི་མཚན་ཉིད་གྲུབ་པ་མ་བསྟན་པ་དེ་བསྟན་པ་རེད། དེ་བསྟན་ཙང་འདི་ཁུངས་གཅིག་ག་རེད་བ། འོ། འཇུག་ཤེས་རང་གི་མཚན་ཉིད་ཀྱིས་ནི་གྲུབ། མཚན་ཉིད་ཀྱིས། འོ། མ་གྲུབ་པ། མ་གྲུབ་པ་མ་བསྟན་པ་ཐལ་བའི་སྐྱོན་ཡོད་རེད། སྲིད་པ་སྤོང་བའི་མདོ་དེ་འཇུག་ཤེས་རང་གི་མཚན་ཉིད་གྲུབ་པ། མ་གྲུབ་པ། མ་གྲུབ་པ། མཚན་ཉིད་ཀྱིས་མ་གྲུབ་པ། མ་བསྟན་པ་ཐལ་ལབ་ཀྱི་ཡོད་ས། དེ་མ་གྲུབ་པ་བསྟན་གྱི་རེད་དེ། འདི་མདོ་རང་རེད་པ། མདོའི་བསྟན་པ་ལ་ད་ལྟ་རྗེ་རིན་པོ་ཆེས་གསར་དུ་བོད་གངས་ཅན་ལྗོངས་ལ་གསར་དུ་བསྟན་བཅོས་བྱས་ཏེ། ཆོས་རྣམས་ཆོས་ཡིན་ཞེས་པའི་སྐབས་སུ་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པ། མེད་དེ། མ་གྲུབ་པ། མ་གྲུབ་པ་རེད། མ་གྲུབ་པ། མ་གྲུབ་པ་ལབ་དགོས་རེད་བ། མ་གྲུབ་པ། མ་གྲུབ་པ། མ་གྲུབ་པ་སྟོང་ཉིད་རེད་བ། འོ་དེ་བསྟན་ཟེར་གྱི་ཡོད་རེད་བ། ཉན་རང་གི་མདོ་ལ་སྟོང་ཉིད་བསྟན་པ་དེ་ཚོ་དེ་བཞག་གི་ཡོད་མ་རེད་པས། སྲིད་པ་སྤོང་བའི་མདོ་དེ་རེད་བ། འོ་དེ། ཉན་རང་གི་མདོ་ཚིག་རེད་རེད། ཉན་རང་གི་མདོས་བསྟན་པ་མེད། མདོ་ཚིག་བསྟན་པ་ཡོད། ཡང་ན་རང་གི་ཆེད་དུ་བྱ་བའི་གདུལ་བྱ་ནི་ཉན་རང་ལ་བསྟན་པ་མ་ཡིན། ཐེག་ཆེན་ལ་བསྟན་པ་ཡིན་ཙང་ཚོ་པཎ་ཆེན་གྱི་སེམས་ཙམ་དེ་གསུངས་ཤོར་བ། འོ་བྱས་ཏེ་དེ་ནི། བྱས་ཙང་མ་གྲུབ་པ་བསྟན་ཡོད་རེད། བསྟན་པ་ཡིན་ན་ཁོའི་དགོངས་པ་འདྲེན་གྱི་ཡོད་པའི་ཁྱབ་པ་ཡོད་མ་རེད་བ། དབུ་མ་ཐལ་འགྱུར་བའི་ལྟ་གྲུབ་ནས་མགོན་པོ་ཀླུ་སྒྲུབ་བསྟན་ཡོད་རེད། ཨ་ནི་དཔལ་ལྡན་ཟླ་བ་གྲགས་པས་བསྟན་ཡོད་རེད། བོད་གངས་ཅན་ལ་ཨ་ནི་དཔེ་གསལ་ཞིང་རྒྱས་པ་བྱེད་མཁན་དེ་པ་ཚབ་ལོ་ཙཱ་བ་ནས་མར་བརྒྱུད། ད་ང་ཚོ་དགེ་ལུགས་པ་གཙོ་བོ་རེད་ཅེས་ཨ་ནི་དེ་ནས་མར་ཨ་ནི་ལྟ་གྲུབ་དེ་ཤུགས་ཆེ་བ་དར་བ། འོ་དེ་འདྲ་ཡོད་རེད། བསྟན་ཡ། དེ་ཚོ་གང་ག་བཤད་པའི་ཁྱབ་པ་ཡོད་མ་རེད། འོ་དེ་རེད། ད་འདི་དྲི་བ་དེ་རྡོག་རྡོག་གསུམ་ཆགས་བསྡད་ཀྱི་འདུག་ད་འདི་འདི་ཅིག་ཞུ་གི། ད་འདི་འདི་ཞུ་བ། ད་དང་པོ་དེ། འཇུག་ཤེས་རང་གི་མཚན་ཉིད་གྲུབ་པ། འདུས་མ་བྱས་ཀྱི་གཅིག་གི་སྟེང་ནས་འཇུག་ཤེས་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་མ་གཏོགས། ཨ་ནི་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ། ཨ་ནི་མེད་པ་ཅིག་བསྟན་གྱི་འདུག་ཟེར་བ། འདུས་མ་བྱས་ཀྱི་གཅིག་གི་སྟེང་དུ། ཨ་ནི་དེ་ཡིན་ན་སྟོང་ཉིད་ཉི་ཚེ་ཆགས་འགྲོ་གི་འདུག་གསུངས་རེད་བ། ད་པཎ་ཆེན་རིན་པོ་ཆེ་གི་ལེགས་བཤད་ཀྱི་ནང་ལ་ད་ལྟ་བར་དུ་རེད་བ། འདུས་མ་བྱས་ཀྱི་གཅིག་གི་སྟེང་དུ་སྟོང་མེད་དབང་ཤེས་ལ་བརྟེན་པའི་ལྟ་བ་བཞག་གི་ཡོད་པ་འདྲ་པོ་ཅིག་གསལ་པོ་ཅིག་མཇལ་རྒྱུ་ཡོད་མེད་རེད་ད་རེད་བ། འདུས་མ་བྱས་ཀྱི་གཅིག་གི་སྟེང་དུ། དཔེ་ཁ་གསལ་པོ་ཟེར་གྱི་ད། འདུས་མ་བྱས་ཀྱི་གཅིག་གི་སྟེང་དུ་ཨ་ནི། ཡིན་ན་ཡང་ད་ཐོག་མ་ཐོག་མ་གསུང་མཁན་དེ་དེ་རེད་དོ། ད་ལྟ་དེ། དགེ་བཤེས་བློ་བཟང་ཆོས་དབྱིངས་ཀྱི་ཀུན་ཤེས་མཐའ་བྲལ། དགེ་བཤེས་བློ་བཟང་ཆོས་དབྱིངས་ཀྱི་ཀུན་ཤེས་མཐའ་བྲལ་གྱི་ནང་ལ་ད་ནི་ཤེས་བྱ་དང་ཤེས་བྱ་འཛིན་པའི་ཚད་མ་ངོ་བོ་ཐ་དད་ཀྱིས་སྟོང་པ་སྟོང་ཉིད་ཡིན་ཟེར་ནས་དེ་གསུངས་པ་རེད། དེ་རྗེས་ལ་ད་རྒན་གྱི་བློ་གསར་དགའ་བྱེད་ལ་སོགས་པ་ཚང་མ་ནང་ཡོད་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་གི་འདུས་མ་བྱས་ཀྱི་གཅིག་གི་སྟེང་དུ་སྟོང་མེད་དབང་ཤེས་ལ་བརྟེན་པའི་ལྟ་བ་ཅིག་བཞག་དགོས་ཀྱི་འདུག་གསུང་གི་འདུག་པཎ་ཆེན་ཁོ་རང་གི་དགོངས་པ་བཞེས་སྟངས་ནང་བཞིན་བྱས་ན། ད་དེའི་རྒྱུ་མཚན་མང་པོ་ཡོད་པའི་ནང་ནས་རེད་བ། ད་རྒྱུ་མཚན་གོ་བདེ་ཤོས་འདྲ་པོ་ང་ཚོ་ལ་རབ་བྱེད་གཅིག་དེ་ག་རེ་འདུག་ཟེར་ན། གལ་སྲིད་འདུས་མ་བྱས་གཅིག་གི་སྟེང་དུ་སྟོང་མེད་དབང་ཤེས་ལ་བརྟེན་པའི་ལྟ་བ་མ་བཞག་ན། ཨ་ནི་ནམ་མཁའ་འཛིན་པའི་ཚད་མ་དེ་ནམ་མཁའི་གཞན་དབང་ཁྱོན་ནས་འགྲོ་ཐུབ་མི་འདུག་རྩ་བ་ཉིད་ནས་འགྲོ་ཐུབ་ཡོད་མ་རེད་དེ། དཔེར་ན་ནམ་མཁའ་ནམ་མཁའ་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་རྟོགས་དགོས་རེད་བ། སྟོང་པ་རྟོགས་དུས་ཙང་ནས། ཨ་ནི་ནམ་མཁའ་འཛིན་པའི་ཚད་མའི་སྟེང་གི་སྟོང་ཉིད་རྟོགས་དགོས་ཡ་ཅིག་ཡོད་རེད་བ། དེ་རྟོགས་དགོས་ཡ་གི་གནད་འགག་དེ། གནད་འགག་དེ། ནམ་མཁའ་ནམ་མཁའ་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་རང་གི་མཚན་ཉིད་གྲུབ་པའི་སྟོང་པ་རྟོགས་དུས་ཙང་ནས་ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་ངོ་བོ་ཐ་དད་ཀྱིས་སྟོང་པ་རྟོགས། ད་ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་ངོ་བོ་ཐ་དད་ཀྱིས་སྟོང་པ་རྟོགས་དུས་ཙང་ནས་ནམ་མཁའ་འཛིན་པའི་ཚད་མ་དེ་ཚུར་ནམ་མཁའ་དང་ངོ་བོ་ཐ་དད་ཀྱིས་སྟོང་པ་རྟོགས། ཨ་ནི་ནམ་མཁའ་འཛིན་པའི་ཚད་མའི་སྟེང་གི་སྟོང་ཉིད་རྟོགས་ཀྱི་ཡོད་པ་ཅིག་དཔེར་ན། རྒྱལ་ཚབ་རིན་པོ་ཆེ་གི་རྣམ་བཤད་ནང་ལ་རྣམ་བཤད་དབྱིངས་དཔྱོད་ནང་ལ་དེ་གསུངས་རེད་ད། རྣལ་འབྱོར་གྱི་ས་གསུམ། རྣལ་འབྱོར་གྱི་ས་བཞི་པ་ཞེས་པ་ཡང་བསམ་པར་བྱ་བ་ཡིན་ཏེ། སྔོན་པོ་སྔོ་འཛིན་མིག་ཤེས་ལས་རྫས་ཐ་དད་ཀྱིས་སྟོང་པ་རྟོགས་ན། སྔོ་འཛིན་མིག་ཤེས་སྔོན་པོ་དང་རྫས་ཐ་དད་ཀྱིས་སྟོང་པ་མ་རྟོགས་པའི་གང་ཟག་རིམ་པ་མི་འཐད་གསུང་ཡ་འདུག་ར་བ། ད་དེ་ཤེས་བྱེད་ཁུངས་སྤྲོ་ཡ་དེ་དེ་བས་བརྩད་པ་མཚུངས་པའི་ཕྱིར། ཞེས་ཕྱི་རོལ་ཡུལ་ལ་བརྟེན་པའི་གཟུང་འཛིན་རྫས་གཞན་ཁེགས་ན་ནང་ཤེས་པ་ལ་བརྟེན་པའི་གཟུང་འཛིན་རྫས་གཞན་ཁེགས་དགོས་རེད་གསུང་ཡ་དང་། ཨ་ནི། རྗེ་ཙོང་ཁ་པ་ཆེན་པོའི་ད་འདི། དགོངས་པ་རབ་གསལ་མགོ་ལ་དེ་ཡོད། གཟུང་དོན་རྟོག་པ་སྤོང་ཕྱིར་དུ། འཛིན་མ་མང་པོ་ཟེར་དུས་སྐབས་ལ། གཟུང་འཛིན་རྫས་ཐ་དད་དེ་སྔ་རབས་པ་ཕལ་ཆེ་བ་གི་རེད་འདུག་ད་ སེམས་ཙམ་པའི་ལྟ་གྲུབ་དང་རང་སངས་རྒྱས་ཀྱི་ལྟ་གྲུབ་གཉིས་པོ་དེ་ལ་ཁྱད་པར་ཡོད་རེད། ཨ་ནི། གཟུང་བ་ཕྱི་རོལ་སྟེང་དུ་གྲུབ་པའི་སྟོང་པ་དེ། རང་རྒྱུད་ཀྱི་ལྟ་བ་རེད། འཛིན་པ་དེ་ཚུར། གཟུང་བ་དང་ངོ་བོ་ཐ་དད་ཡིན་ན་རྫས་ཐ་དད་ཀྱི་སྟོང་པ་དེ་སེམས་ཙམ་པའི་ལྟ་གྲུབ་རེད་མ་གཏོགས། རང་སངས་རྒྱས་ཀྱི་ལྟ་གྲུབ་མ་རེད་ཟེར་ནས་རྣལ་འབྱོར་གྱི་ས་བཞི་བཞག་དུས། དེ་ལ་རྗེ་ཙོང་ཁ་པ་ཆེན་པོས་ད། དེ་ལྟ་གྲུབ་དེ་གང་ཟག་སུ་དབང་པོ་རྟོན་ཡོང་། རེད་བ། གཟུང་བ་དེ་ཕར་འཛིན་པ་དང་རྫས་ཐ་དད་ཀྱི་སྟོང་པ་རྟོགས་ཚར་དུས། འཛིན་པ་དེ་ཚུར་རྫས་ཐ་དད་ཀྱི་སྟོང་པ་མ་རྟོགས་མཁན་གྱི། དེ་འདྲའི་གི་དབང་པོ་གང་འདྲ་ཅིག་རྟུལ་པོ་ཡིན་ན་ཡང་དེ་ཡོད་མ་རེད་ཟེར་བ། དེ་སོང་རེད། དེ་ཡི་དེ་སྐབས་ལ་ད། བྱས་ཙང་། ནམ་མཁའ་འཛིན་པའི་ཚད་མ་ནམ་མཁའི་གཞན་དབང་འཇུག་ལྡོག་དེ་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བ་ལ་མགོ་མ་བཏགས་པ་ཡིན་ན། ཨ་ནི་ནམ་མཁའ་ནམ་མཁའ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་པ་རྟོགས་པ་ཡིན་ན། ནམ་མཁའི་སྟེང་གི་སྟོང་ཉིད་རྟོགས་དགོས་ཡ་དེ་ཁྱོན་ནས་སྒྲུབ་ཐུབ་ཀྱི་མི་འདུག་སྒྲུབ་སྟངས་མི་འདུག་སྟེ། ནམ་མཁའི་སྟེང་གི་སྟོང་ཉིད་རྟོགས་པ་དེ་སྒྲུབ་མ་ཐུབ་ན། ནམ་མཁའ་འཛིན་པའི་ཚད་མ་དེ་ནམ་མཁའི་གཞན་དབང་བཞག་པ་དེ་སྒྲུབ་ཐུབ་ཀྱི་མི་འདུག་དེ་འདྲ་ཡིན་ཙང་ད་ནམ་མཁའ་འཛིན་པའི་ཚད་མ་ནམ་མཁའི་གཞན་དབང་ཡིན་པ་དེ། རྗེ་ཙོང་ཁ་པ་པཎ་ཆེན་གྱིས་གསལ་པོ་ཞེ་པོ་ཅིག་ཡོད་ར་ད། སྤྱི་དེ་དང་ཨུཏྤ་ལའི་ཕྲེང་བ་ཚང་མ་འདུག་བ་དེ། དེ་ཡིན་དུས་ཙང་ནས་ང་ཚོ་ད། རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བ་དེ་ལ་རེ་བ་མ་བརྒྱབ་པ་བྱས་ར་བ། ནམ་མཁའ་ནམ་མཁའ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་རྟོགས་ན། ནམ་མཁའ་འཛིན་པའི་ཚད་མ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་པ་རྟོགས་དགོས་ཡ་ག་རེ་རེད་ཟེར་ཏེ་ད་དེ་ཉིད་དགག་བྱ་ནན་གྱིས་པ་རེད་ལབ་དེ་རེད་མ་གཏོགས་གཅིག་གིས། དེ་ནི་དེ་ལས་འདུས་ཏེ་འགྲེལ་བཤད་འགྲོ་ཐུབ་ཀྱི་མི་འདུག་ད་ད་གིན་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བ་རྟོགས་ན་རྟོག་པ་ཡིད་ཤེས་ལ་བརྟེན་པའི་ལྟ་བ། རྟོག་པ་ཡིད་ཤེས་ལ་བརྟེན་པའི་ལྟ་བ་དེ་རྟོགས་ན་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བ་དེ་རྟོགས་དགོས་ཀྱི་ཡོད་པ་དང་གཅིག་བྱས། དེའི་སྒང་ལ་ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་ངོ་བོ་ཐ་དད་ཀྱིས་སྟོང་པ་དེ་སྟོང་ཉིད་བཞག་དེ་གཉིས་མཉམ་དུ་གཅིག་སྡོམ་ཐུབ་པ་ཡིན་ན། ཨ་ནི་ནམ་མཁའ་འཛིན་པའི་ཚད་མ་དེ་ནམ་མཁའི་གཞན་དབང་དེ་བཞག་ཐུབ་ས་རེད་ད། དེ་ངས་ག་རེ་སྒྲུབ་ཁ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི། པཎ་ཆེན་གྱི་གསུང་ནང་ལ། འདུས་མ་བྱས་ཀྱི་ཆོས་ཀྱི་སྟེང་དུ་ཟེར་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བ་ཡོད་པ་ཅིག་གསལ་པོ་ཅིག་ཁྱོན་ནས་དྲན་གྱི་མི་འདུག་ད་རྩ་བ་ཉིད་ནས་དྲན་གྱི་མི་འདུག་མི་དྲན་ནས་ལོ་མང་པོ་ཡིན། ད་དེ་ཨེ་ཡོད་མེད་ཤེས་ཀྱི་མ་རེད། མ་མཐོང་ན་ཡང་མེད་པའི་ངེས་པ་ཡོད་མ་རེད་བ། གལ་སྲིད་དེ་མེད་པ་ཡིན་ན་ནི་དེ་འདྲའི་འདྲ་པོ་ཅིག་བསམ་བློ་བཏང་དགོས་ས་རེད་ཅེས་གསུང་གི་འདུག་རེད་བ། ཨ་ནི། ད་ཡང་དེ་ལས་འདི་དེ་ང་ཚོ་ད་ག་རེ་ཟེར་བ་ད། ལུང་པ་དེ་ལས་ཏོག་ཙམ་ཆེ་རུ་འགྲོ་བ་ཡིན་ན་ཟེར་གྱི་ད། ནམ་མཁའ་འཛིན་པའི་ཚད་མ། ནམ་མཁའ་འཛིན་པའི་ཚད་མ་གཅིག་པོ་སྐད་མ་རེད། གཟུགས་འཛིན་པའི་ཚད་མ་དེ་གཟུགས་ཀྱི་གཞན་དབང་བཞག་མཁན་དེ། ད་ལྟ་གདན་ས་གི་ཡིག་ཆ་ཅིག་སུ་གཅིག་བཞག་གི་མི་འདུག་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་གཞན་དབང་བཞག་དེ་ཡང་སེམས་ཙམ་པའི་ལུགས་བྱས་ན། ཏོག་ཙམ་ཡིན་ནི་མ་འགོ་བཙུགས་འོ་དེ་མཚན་ཉིད་སུ་སྐད་ཆ་བཤད་སྟངས་ལྟ་བ་ཡིན་ན་ཁོ་རང་འགོག་བདེན་ཁོ་རང་བཞག་མཁན་གསུང་འདྲ་ཅིག་ཡོད་རེད་བ། སྡུག་བདེན་ལ་ནི་གདགས་གཞི་ལྔ་ཞིག་ལ། སྡུག་བསྔལ་གྱི་བདེན་པའོ་ཞེས་ངོ་བོ་དང་སྡུག་བདེན་འོད་གསལ་ཤེས་པ་ཞེས། མིང་དང་དེ་རྣམ་པར་གཞག་པ་དང་། གཞན་དབང་ལྔ་ཞིག་ཏུ་ཡུལ་གྲུབ་ལྔ་དང་འདྲ་ལ། དེ་བཞིན་དུ་བདེན་པ་ལྷག་མ་ལ་ཡང་སྦྱར་རོ་ཟེར་ཏེ། ཁོ་བདེན་པ་གཞན་གསུམ་ཀ་ལ་གཞན་དབང་སྦྱར་དུས་སྐབས་ལ། སྡུག་བདེན་ལ་སྦྱར་བ་ནང་བཞིན་སྦྱར་གྱི་ཡིན་ན་ནི་ཁོ་སྡུག་བདེན་ཁོ་རང་སྡུག་བདེན་གྱི་གཞན་དབང་བཞག་ནས་འགྲོ་ཡ་དང་འགོག་བདེན་འགོག་བདེན་གྱི་གཞན་དབང་བཞག་ནས་འགྲོ་བ་ནང་བཞིན་བྱས་ནས་གདན་ས་གཞན་གྱི་ཡིག་ཆ་བྱས་ན་ད་ག་རང་འགྲོ་གི་རེད་ད། གཅིག་པ་གཅིག་རྐྱང་རེད་ད་དེ་འགྲོ་སྟངས། དཔེར་ན། ད་པཎ་ཆེན་གྱིས་འདི་འདྲ་གསུངས་པ་རེད་བ། དབུ་མ་རང་རྒྱུད་པའི་ལུགས་ལ་བྱས་ན། ནམ་མཁའ་འཛིན་པའི་ཚད་མ་དེ་ནམ་མཁའི་གཞན་དབང་ཡིན་ཀྱང་ནམ་མཁའི་གཞན་དབང་དེ་གཞན་དབང་མ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་དབུ་སེམས་གཉིས་ཀ་ལ་གདན་ས་གཞན་གྱི་ཡིག་ཆ་ཅན་གཅིག་པ་རེད། འགོག་བདེན་ཁོ་རང་འགོག་བདེན་གྱི་གཞན་དབང་རེད་དེ་འགོག་བདེན་གྱི་གཞན་དབང་དེ་གཞན་དབང་དངོས་གནས་མ་རེད། ད་པཎ་ཆེན་གྱི་རིགས་པ་བཏང་ཡ་དེ་ག་རེ་བཏང་དགོས་པ་རེད་ཟེར་ན། ཆོས་ཐམས་ཅད་ཀྱི་སྟེང་དུ་མཚན་ཉིད་གསུམ་དངོས་གཉེན་ལ་འཇོག་དགོས་པ་དང་། ད་དེ་དག་ལ་ངོ་བོ་ཉིད་མེད་ཚུལ་གསུམ་གསུམ་དུ་འཇོག་ཡ་ཅིག་ཡོད་རེད་བ། དགག་ཕྱོགས་ནས་དཔྱད་གཞིའི་སྟོབས་ཀྱིས། སྒྲུབ་ཕྱོགས་ནས་དཔྱད་གཞིའི་སྟོབས་ཀྱིས་ཤོང་བ་དང་། དགག་ཕྱོགས་ནས་བདག་ཉིད་ཀྱིས་མ་ཡིན་པ་ཟེར་ཡ་དེ། དེ་བྱས་དུས་ཆོས་གང་འདྲ་བྱས་ན་ཡང་སེམས་ཙམ་པའི་སྐད་ཆ་བཤད་དུས་སྐབས་ལ་ཁོ་གཞན་དབང་མཚན་ཉིད་པ་བཞག་དགོས་འདུག་གསུངས་རེད་བ་ད། བྱས་ཙང་ད་དེ་ཡང་ག་རེ་ཟེར་དགོས་རེད། ང་ཚོ་གསུང་དགོངས་པ་བཞེས་དགོས་ཡ་ཅིག་ཡིན་ས་རེད་གསུང་གི་འདུག་རེད་བ། ད་ལྟ་དེ་ཚད་མ་དེ་གཞན་དབང་བཞག་མཁན་དེ་ད་ལྟ་པཎ་ཆེན་གྱིས་གསུངས་པ་རེད་འདུག་མ་གཏོགས་གཞན་པ་ནི། དཔེར་ན་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གསུང་དང་དེ་ཚོ་ནང་བཞག་གི་མི་འདུག་བླ་མ་རྗེ་བཙུན་པའི་གསུང་དེ་ཚོ་ནང་བཞག་གི་མི་འདུག་དེ་གཅིག་རེད། ད་དེ་བྱས་དུས་སྐབས་ལ་ད་བསམ་བློ་དེ་ལ་བཏང་པ་ཡིན་ན་འདི་གི་ཚིག་འདི་གི་ལེགས་བཤད་སྙིང་པོའི་ཚིག་འདི་གི་ནི། གཟུང་འཛིན་རྫས་གཞན་གྱི་འཇུག་ཤེས་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ལས་གཞན་པའི་གཟུང་འཛིན་རྫས་གཞན་གྱི་སྟོང་ཉིད་ཀྱི་ལྟ་བ་གཅིག་ད་རྟོག་མེད་དབང་ཤེས་ལ་བརྟེན་པའི་སྟོང་ཉིད་ཀྱི་ལྟ་བ་གཅིག་འདུས་མ་བྱས་ཀྱི་ཆོས་སྟེང་ན་མེད་པ་དེ་ཚིག་འདི་གིས་སྒྲུབ་ཐུབ་ཀྱི་མི་འདུག་ད་དེ་དང་པོ་ཞུ་ཡ་དེ་བྱས་རེད་བ། ཨ་ནི། ད་གཉིས་པ་དེ་ད་དེ་འདྲ་མ་རེད་ཡ། རྗེ་ཙོང་ཁ་པ་ཆེན་པོ་མ་ཕེབས་པའི་གོང་གི། འཇུག་ཤེས་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་མ། གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་མ་གཏོགས་འཇུག་ཤེས་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཡོད་མ་རེད་ཟེར་ཏེ། དེ་བོད་ལ་མེད་པའི་སྐད་ཆ་རེད་མ་གཏོགས་རྒྱ་གར་ལ་མེད་པའི་སྐད་ཆ་ག་ཡིན་རྩ་བ་ཉིད་ནས་མ་རེད་བ། རྗེ་རིན་པོ་ཆེ་ཁུངས་གཏུགས་ས་ཡོད་ན་མེད་ན་དེ། མདོ་སྡེ་དགོངས་འགྲེལ་ལ་ཁུངས་གཏུགས་པ་རེད་བ། མདོ་སྡེ་དགོངས་འགྲེལ་ལ་ཁུངས་གཏུགས་པ་དང་བྱང་ས་ལ་ཁུངས་གཏུགས་ཡོད་རེད། ཐེག་བསྡུས་ལ་ཁུངས་གཏུགས་ཡོད་རེད། དེ་ཚོ་ལ་ཁུངས་གཏུགས་ནས་གཟུང་འཛིན་རྫས་གཞན་བཀག་པའི་ལྟ་བ་སྟོང་ཉིད་ཀྱི་ལྟ་བ་ལས་གཞན་པའི་འཇུག་ཤེས་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཅིག་ཚིག་ཟིན་ལ་ཐོན་གྱི་ཡོད་པ་དེ་དཔེ་མི་སྲིད་པ་གསལ་པོ་རེད་བ། དཔེར་ན་འདི་རེད་བ། རྣམ་པར་བརྟགས་པའི་ཤེས་ཀུན་བརྟགས་པའི་མཚན་ཉིད་ཀྱི་གནས་འདུ་ཤེས་ཀྱི་ཚད་མ་ལ། གཟུགས་ཀྱི་ཕུང་པོ་ཞེས་ངོ་བོ་ཉིད་དམ་བྱེ་བྲག་གི་མཚན་ཉིད་དུ་མིང་དང་བརྡར་རྣམ་པར་བཞག་པ་དང་། གཟུགས་ཀྱི་ཕུང་པོ་དཔྱད་དགོས་ཤེས་དགོས་ཟེར་ཡ་དེ་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ངོས་འཛིན་བྱེད། དེའི་གཞུག་གུ་དེ་ལ་ག་རེ་ཟེར་བ་ཟེར་ན། རྣམ་པར་བརྟགས་པའི་ཤེས་ཀུན་བརྟགས་པའི་མཚན་ཉིད་ཀྱི་གནས་འདུ་ཤེས་ཀྱི་ཚད་མ་དེ་ཉིད་ཀུན་བརྟགས་པའི་མཚན་ཉིད་དེ་ཡོངས་སུ་མ་གྲུབ་ཅིང་། ངོ་བོ་ཉིད་དེ་ཁོ་ནའི་ངོ་བོ་ཉིད་མ་མཆིས་པ་ཉིད་ཅི་ལ་བདག་མ་མཆིས་པ། ཟེར་དུས་སྐབས་ལ་དེ་ནི་མདོ་སྡེ་དགོངས་འགྲེལ་ཁོ་རང་ནང་ལ། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་དེ་མིང་བརྡས་བཞག་པ་ཡིན་པ་དང་དེ་ཀུན་བཏགས་ལ་བཞག་ནས་དེ་རང་གི་མཚན་ཉིད་གྲུབ་པས་སྟོང་པ་དེ་ཡོངས་གྲུབ་ཡིན་པ་དེ་ཁ་གསལ་པོ་ཡོད་རེད། དེ་ནང་བཞིན་ཐེག་བསྡུས་འོག་ལ་ཡང་འདུག་བ། ཚོར་བ་བཞིན་དུ་ཡིད་ཤེས་བཞིན་ཞེས་ད་ཁ་ཐུག་དེ་གསལ་པོ་གསལ་རྐྱང་ཡོད་རེད། ད་ལྟ་ཡོད་མ་རེད་ཟེར་དེ་ཡ་དེ་དེ་ཟེར་དུས་གོ་རེད་བ། རྗེ་རིན་པོ་ཆེ་མ་ཕེབས་པའི་གོང་གི་ད་བོད་ཀྱི་སེམས་ཙམ་པའི་ལྟ་གྲུབ་བཀྲལ་དུས་ཙང་ནི། གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་མ་གཏོགས་འཇུག་ཤེས་རང་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་ཅིག་མི་འདུག་དེ་མེད་པ་ལ་བརྟེན་ནས་ད་དྲང་ངེས་ལེགས་བཤད་སྙིང་པོ་ནང་རྩོད་པ་ཆེན་པོ་ལྔ་བྱུང་བ་དེ་དེ་རེད་བ་ད། རྩོད་པ་སྐད་གྲགས་ཆེན་པོ་ལྔ་བྱུང་བ་དེ་དེ་རེད་མ་གཏོགས་དེ་རྒྱ་གར་ན་མེད་པའི་སྐད་ཆ་གང་མ་རེད། དེ་ཡིན་དུས་ད་གིན་མི་ནུ་སྐུ་མདོག་གོང་གི་ཟེར་ཡ་དེ་གི་འཇུག་ཤེས་རང་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་བསྟན་དགོས་རེད། ཨ་ནི་ཐ་མ་དེ་ལ་བྱས་ཙང་། དེ་ད་གིན་ད་ཞུས་ཚར་བ་ཡིན། ད་གིན་ད་རྒྱབ་ལྗོངས་དུ་ཞུས་མི་དགོས་པ་བྱས། ཨ་ནི་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་འཇུག་ཤེས་རང་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་རྟོགས་ན་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་ངེས་པར་དུ་རྟོགས་དགོས་རེད། ད་དེ་གཉིས་ལ་རྟོགས་སྔ་ཕྱི་གི་སྐོར་ཡོད་གཅིག་རྟོགས་ན་ཨ་ནི་གཞན་མ་མ་རྟོགས་པ་དེ་འདྲའི་གལ་སྲིད་ཆགས་པ་ཡིན་ན་རེད་ད། ད་གིན་ལབ་པ་ནང་བཞིན་འདི་སྒྲུབ་ཐུབ་ཀྱི་མ་རེད། དཔེར་ན་སྔོ་འཛིན་ཚད་མ་དེ་སྔོན་པོའི་གཞན་དབང་ཡིན་པ་སྒྲུབ་ཐུབ་ཀྱི་མ་རེད། སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་རང་གི་མཚན་ཉིད་གྲུབ་པས་སྟོང་པ་རྟོགས་ན་སྔོ་འཛིན་ཚད་མའི་སྟེང་གི་སྟོང་ཉིད་རྟོགས་དགོས་པ་དེ་ཁྱོན་ནས་སྒྲུབ་ཐུབ་ཀྱི་མ་རེད། གལ་སྲིད། སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་རྟོགས་ན། སྔོན་པོ་དང་སྔོ་འཛིན་མིག་ཤེས་རྫས་གཞན་གྱིས་སྟོང་པ་རྟོགས་མ་དགོས་ན། སྔོན་པོའི་སྟེང་གི་སྟོང་ཉིད་རྟོགས་ན་སྔོ་འཛིན་ཚད་མའི་སྟེང་གི་སྟོང་ཉིད་རྟོགས་དགོས་པ་དེ་སྒྲུབ་ཐུབ་ཀྱི་མི་འདུག་དེ་འདྲ་ཞིག་དེ་རྟགས་ལ་གོ་རུ་ཕལ་ཆེར་ཡོད་ས་མ་རེད་འདྲ་པོ་གསུང་གི་འདུག་ད། འདི་ལས་བཀའ་འདྲི་ཞུ་ཆོག་གི་རེད། རྒན་གྱིས་ད་ལྟ་ནམ་མཁའ་ལ་ད་འདུས་མ་བྱས་ཀྱི་ཆོས་ག་འདྲ་ཅིག་ད་འདུས་བྱས་འདུས་མ་བྱས་གང་ག་ལ་ཡ་རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་རེ་རེ་ཨ་ནི་གསུངས་ཡོང་དུས་ཙམ་པ། རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་དེ་བཞག་ཡོང་དུས་རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་དེ་གི་ད་ལོག་ཕྱོགས་དེ་རྟོག་མེད་དབང་ཤེས་ཀྱི་ལ་ཨ་ནི་སྣང་དགོས་ཀྱི་རེད། སྣང་དགོས་ཀྱི་མ་རེད། དེ་སྣང་མི་དགོས་ན་ཁོ་རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་ཟེར་ནས་ཨ་ནི་ག་རེ་བྱས་ནས་གསུང་གི་ཡོད་རེད། དཔེར་ན་ནམ་མཁའ་ནམ་མཁའ་ཞེས་པའི་སྒྲ་འཇུག་པའི་ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་རྫས་གཞན་འདི་ཨ་ནི་དབང་ཤེས་ལ་སྣང་གི་རེད་སྣང་གི་མ་རེད། རྫས་གཞན་ངོ་བོ་ཐ་དད་དེ། ཨ་ནི་འདི་སྣང་གི་མེད་ན་ཁོ་རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་ཡིན་སྟངས་དེ་ག་འདྲ་ཡིན་ན་ཡང་འདི་གསལ་བཤད་ཞིག་གནང་རོགས་གནང་ཞུ། རེད་རེད་རེད། ད་འདི་ཕལ་ཆེར་འདི་འདྲས་མིན་འགྲོ་གསུང་གི་འདུག་ར་བ། དཔེར་ན། ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་ངོ་བོ་ཐ་དད་ཟེར་ཡ་དེ་ཚོ་རྟོག་མེད་ལ་སྣང་གི་མ་རེད། སྣང་གི་མ་རེད་དེ་ཁོ་རྟོག་མེད་དབང་ཤེས་ལ་བརྟེན་པའི་རྟགས་བཞག་དགོས་ཡ་ཅིག་ཡོད་རེད་བ། དེ་སྤྱི་མིང་རེད་གསུང་གི་འདུག་ཨ་ནི། སྤྱི་མིང་ཆགས་བསྡད་ཡོད་རེད་གསུང་གི་འདུག་དཔེར་ན་རེད་བ་ང་ཚོ་ད་ལྟ། དཔེར་ན་གཟུགས་སོགས་དེ་ལྔ་ལ་བསམ་བློ་བཏང་ན། ཁོ་ཕ་གི། རྫས་གཞན་དེ་དབང་ཤེས་ཕལ་ཆེ་བ་དང་དབང་ཤེས་དང་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད་བ། དབང་ཤེས་དང་འབྲེལ་བའི་རྐྱང་རྐྱང་གི་ཐོག་ནས་རྫས་གཞན་སྐད་ཆ་བཤད་ཀྱི་འདུག་སྤྱིར་བཏང་། རྟོག་མེད་དབང་ཤེས་གཅིག་པོ་སྐད་མ་རེད། རྟོག་མེད་ཡིད་ཤེས་ལ་ཡོད་རྒྱུ་ཡོད་ཆོག་རེད་གསུང་གི་འདུག་དཔེར་ན། གཟུགས་འཛིན་པའི་ཡིད་མངོན་དང་གཟུགས་གཉིས་རྫས་གཞན་གྱིས་སྟོང་པ་དེ་སྟོང་ཉིད་རེད་གསུང་གི་འདུག་སེམས་ཙམ་པའི་ལུགས་ལ། ཡིན་ན་ཡང་སྤྱི་མིང་དཔེར་ན་ང་ཚོ་ཡང་དག་སྤོང་བ་ཟེར་དུས་སྐབས་ལ་ཕ་གི་མིང་ཅིག་ཡོད་ཨ། སྤྱི་མིང་མ་བྱེ་བྲག་ལ་བལྟ་ཡ་དེ། རེད་བ། དཔེར་ན་འདི་ཡོད་ཕྱིར་ད་མིང་ཟེར་དེ་འདྲ་རེད་འདུག་ད། དཔེར་ན་ཉན་ཐོས་ཟེར་འོང་དུས་སྐབས་ལ་གཟུགས་མེད་ཀྱི་ཉན་ཐོས་ལ་དེའི་སྒྲ་བཤད་དེ་སླེབས་ཀྱི་མ་རེད་བ། ཚུར་ཉན་རྒྱུ་ཡོད་མ་རེད། ཕར་ཐོས་རྒྱུ་ཡོད་མ་རེད་དེ། སྤྱི་གི་མིང་དེ་དེ་ཡིན་དེ་ད་དེ་གི་དོན་དག་ཁྱབ་ཁོངས་ནང་ཡོད་དེ་ངས་དེ་ལ་དེ་ཡོད་རེད་བ། དེ་ཡིན་དེ་དེ་སྤྱིར་བཏང་གི་ཉན་ཐོས་ཟེར་དུས་སྐབས་ལ་ཕལ་ཆེ་བ་ལ་ག་རེ་ཡོད་རེད་དེ་རེད་བ། ཚུར་ཨ་ནི་ཉན། ད་ཐོས་སྒྲོག་ཡིན་ན། སོ་སོ་གི་ཚུར་ཉན་ཨ་ནི་ཕར་གཞན་ལ་སྟོན་ཡ་དང་དེ་འདྲ་རེད། དེ་ཡིན་ད་སྤྱི་མིང་བྱེ་བྲག་ལ་བཏགས་པ་དེ་འདྲ་རེད་བཞག་སོང་། དེ་ནང་བཞིན་རྟོག་པ་ཡིད་ཤེས་ལ་བརྟེན་པའི་ལྟ་བ་ཟེར་ལབ་དགོས་ཡ་དེ། ང་ཚོ་ནང་བཞིན་འཇུག་ཤེས་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཟེར་གྱི་ཡོད་རེད་དེ། དེ་འདྲ་ཞེན་གཞི་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་གཅིག་པ་གཅིག་རྐྱང་རེད། ཁོ་ཞེན་གཞི་ཟེར་དུས་རྟོག་པ་དང་འབྲེལ་ནས་སྐད་ཆ་བཤད་དགོས་རེད་ག་དུས་ཡིན་ན་ཡང་། ཁོ་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་གི་སླེབས་འོང་དུས་སྐབས་ལ་རྟོག་པ་དང་འབྲེལ་བའི་ཐོག་ནས་དེ་དགག་བྱ་དེ་བཤད་དགོས་རེད་མ་གཏོགས་རྟོག་མེད་དང་འབྲེལ་བའི་ཐོག་ནས་དགག་བྱ་དེ་བཤད་དགོས་པ་མ་རེད་བ། དེ་མེད་དུས་རྟོག་པ་ཡིད་ཤེས་ལ་བརྟེན་པའི་ལྟ་བ་ལབ་དགོས་ཡ་དེ་རེད། འོ་ན་དེ་འདྲ་ཡིན་ན་འཇུག་ཤེས་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་སྒྲ་ལ་སྦྱར་གྱི་འདུག་བ་ཟེར་ན་དེ་སྒྲ་སྐད་མ་རེད། སྟོང་ཐུན་ལ་ལྟ་ད། དེ་གཉིས་གཅིག་པ་ཡིན་གསུངས་རེད་བ། འཇུག་ཤེས་དང་ཞེན་གཞི་གཉིས་པོ་དེ་མིང་མི་འདྲ་བ་རེད་མ་གཏོགས་དོན་དག་གཅིག་པ་ངོ་པ་དེ་རེད་ད། སྣང་ཚུལ་ཐམས་ཅད་དོན་ལ་ཞེན་ནས་ཟེར་ཡ་དེ། དེ་ཟེར་དུས་ཁོ་སྤྱི་མིང་སྤྱི་དང་བྱེ་བྲག་སྐད་ཆ་རེད་ཤག་གསུང་གི་འདུག་ད་ངས་ཟེར་ཡ་དེ་ད་གོང་དུ་དཔེ་བཞག་ན་ཉན་ཐོས་ཟེར་ཡ་དེ་གཅིག་པ་འདྲ་བོ་ཅིག་རེད་ད། དེ་གོ་བདེ་ཤོས་རེད་འདུག་ད། ཉན་ཐོས་ཡིན་ན་ཨ་ནི་ཚུར་ཉན་ནས་ཕར་ཐོས་དགོས་ཡོད་མ་རེད། སྒྲ་དངོས་མེད་དུ་འཇུག་གི་རེད། ཡིན་ན་སྒྲ་བཤད་པའི་གཞི་ཡོད་དགོས་མ་རེད་བ། དེ་ལྟ་བུ་དེ་རེད། དེའི་ནང་རྒན་གྱིས་འཇུག་ཤེས་སྟེང་གི་སྟོང་ཉིད་དང་ཞེན་གཞི་སྟེང་གི་སྟོང་ཉིད་ནི་གཅིག་རེད། ཐ་དད་རེད། དང་པོ་ཨ་ནི་དོགས་པ་སེལ་ཐུབ་འདུག་འཇུག་ཤེས་སྟེང་གི་སྟོང་ཉིད་ཅིག་ཡོད་རེད་བ། དེ་དང་ཞེན་གཞི་སྟེང་གི་སྟོང་ཉིད་གཉིས་གཅིག་ཡིན་ན་ཁྱེད་རང་ཟེར་བ་ནང་བཞིན་ཏག་ཏག་རེད་འགྲོ་འདུག་ཁོ་གཉིས་སྟོང་ཉིད་ཐ་དད་ཡིན་ན་དེ་ཨ་ནི་ཞེན་གཞི་དང་འཇུག་ཤེས་གཉིས་ཀྱི་ཁོ་དགག་བྱ་བཀག་སྟངས་ཁོ་རང་ལོགས་ཀ་བཀག་དགོས་འདུག་ཡ། གཅིག་དང་ཨ་ནི་རྒན་གྱིས་ད་ལྟ་དཔེར་ན་གཟུགས་འཛིན་ཡིད་མངོན་དང་གཟུགས་གཉིས་རྫས་གཞན་གྱིས་སྟོང་བ་དེ་ཨ་ནི་སྟོང་ཉིད་བཞག་ཆོག་གི་རེད་ཟེར་གཅིག་གསུངས་སོང་དྲན་སོང་། འདི་ཆ་ན་ཨ་ནི་གཟུགས་འཛིན་ག་རེ་ཟ་ཨ་ནི་ཡིད་མངོན་འདི་ཨ་ནི་གཟུགས་ཀྱི་གཞན་དབང་ཆགས་ཡོང་ས་རེད། ཆགས་སོང་ཨ། ཨ་ནི་གཅིག་ནས་གཉིས་ནས་གཟུགས་འཛིན་ཡིད་མངོན་འདི་གཟུགས་ཀྱི་འབྲས་བུ་ཡིན་པ་གསུངས་འདུག་ཨ། འདི་ང་ཚོ་པཎ་ཆེན་གྱི་ཕལ་ཆེར་འདི་སྐབས་ལྔ་པའི་ཐག་གཅོད་ནང་རེད། ད་ གཟུགས་སྤྱི་ལྡོག་དེ་མ་ཡིན་ན་ཡང་ཁོ་རང་དང་ངོ་བོ་གཅིག་པའི་གཟུགས་ཅིག་ཡོད་རེད་བ། ཁོ་རང་དང་ངོ་བོ་གཅིག་པའི་གཟུགས་དང་། ཁོ་རང་གཉིས་རྫས་གཞན་གྱིས་སྟོང་བ་དེ་སྟོང་ཉིད་ཡིན་ཆོག་གི་རེད་གསུང་གི་འདུག་རེད་བ། དེ་མ་ཡིན་པའི་གི་ད་རྟོག་མེད་དཔེར་ན་ཡིད་མངོན་འདྲ་པོ་བསམ་བློ་བཏང་ན་ཡིད་མངོན་གཞན་པ་དེ་འདྲ་ཡིན་ན། ཁོ་རང་དང་ངོ་བོ་གཅིག་པའི་གི་གཟུགས་ཅིག་ཡོད་རེད། དེ་ཁོ་གཉིས་ངོ་བོ་ཐ་དད་ཀྱིས་སྟོང་བ་སྟོང་ཉིད་ཡིན་ཆོག་གི་རེད་བ། ཡུལ་ཅན་ཤེས་པ་ཡིན་ཕྱིན་ཆད་དེ་ལ་ཁོ་དང་ངོ་བོ་གཅིག་པའི་ཨ་ནི་ཡུལ་དེ་གང་ཡིན་པ་དེ་ཁོ་དང་ཨ་ནི་རྫས་གཞན་སྟོང་བ་དེ་སྟོང་ཉིད་ཡིན་ཟེར་ལབ་དགོས་ཀྱི་རེད་པས། ཡུལ་ཅན་ཤེས་པ་དང་ཆགས་མ་ད་རྟོག་པ་གི་རིགས་དེ་ཚོ་ལ་ཡོད་མ་རེད། རྟོག་པ་ལ། ཡིད་ངོ་བརྒྱད་ངོ་བོ་གཅིག་པའི་གཟུགས་འདི་ཨ་ནི་ཁོ་གཟུགས་འཛིན་ཡིད་ངོ་དང་ཨ་ནི་རྫས་གཞན་སྟོང་བ་ལྷན་ཅིག་དམིགས་ངེས་ག་རེ་ཟེར་སྟོང་ཉིད་ག་རེ་བྱས་ནས་བཞག་རེད། དེ་ཡིན་ཆོག་གི་རེད་གསུང་གི་འདུག་དཔེར་ན་ང་ཚོ་ ག་འདྲ་བྱས་ཆགས་ སོ་སྐྱེ་ལས་གཞི་གི་གཟུགས་ཕུང་འཛིན་པའི་རྣམ་མཁྱེན་དང་གཟུགས་ཕུང་གཉིས་རྫས་གཞན་གྱིས་སྟོང་བ་སྟོང་ཉིད་ཡིན་གསུངས་པ་རེད་བ། དེ་ནང་བཞིན་ད་ངས་ད་ལྟ་ལབ་ཡ་དེ་ག་རེ་ཟེར་དགོས་ཟེར་ན་དེ་འདྲ་རྡོག་རྡོག་དེ་རེད་བ། དེ་སྐད་ཆ་དེ་གཞུང་ཆེན་རེད་འདུག་བ། དེ་འདྲ་རྡོག་རྡོག་དེ་རྟོག་མེད་དབང་ཤེས་ཟེར་ཡ་དེ་ཆ་ཆེ་བའི་སྐད་ཆ་རེད་བཞག་ཟེར་མ་གཏོགས་དབང་ཤེས་གཅིག་པོ་དགོས་མི་འདུག་ཟེར་ད། ད་ད་གིན་གཟུགས་འཛིན་ཡིད་མངོན་གྱི་དེ་ཐ་སྙད་དེ་བེད་སྤྱད་འགྲིག་གི་མེད་ན། གཟུགས་འཛིན་པའི་རྣམ་མཁྱེན་དང་གཟུགས་གཉིས་རྫས་གཞན་གྱིས་སྟོང་ཟེར་ན་འགྲིག་གི་རེད། ཁོ་རྟོག་དབང་ཤེས་མ་ཡིན་གྱི་དེ་འདྲ་ཡོད་རེད་དེ། ཡིན་ན་ཡང་དེ་སྤྱི་མིང་བྱེ་བྲག་ལ་བཏགས་པ་དེ་འདྲ་འདུག་བ། རྫོགས་རྫོགས་ལ། སྤྱིར་བཏང་དེ་འདྲའི་རེད་ཅེས་བསམ་བློ་བཏང་ཡོད་ཀྱི་རེད་བ། རེ་རེ་རེ་ལ་བློ་རེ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 ་ཕར་བཞག་དགོས་ད་ཨ་ཡོད་མེད་ཚད་རེད་ཅེས། དཔེ་བྱས་ན་གཟུགས་ལྟ་བུ་ཅིག་ལ་བཞག་པ་ཡིན་ན། རྟོག་པ་ཡིད་ཤེས་ལ་ལྟོས་པ་ཅིག་དང་རྟོག་མེད་དབང་ཤེས་ལ་ལྟོས་པའི་ཨ་ནི་དགག་བྱ་གཉིས་ཀྱི་བཟོ་འདྲ་ཅིག་བསམ་བློ་བཏང་། ད་དེའི་ཨ་ནི་ཚད་གྲུབ་སྟངས་དེ་ནང་བཞིན་ཨ་ནི་འདུས་མ་བྱས་དེ་ཚོ་ལ་ཡང་ཚད་དེ་ག་རང་དེ་ག་རང་ལོངས་ཀྱི་ཡོད་ན། ཁོ་གཅིག་པ་བཞག་ཆོག་གི་རེད་ཅེས། ཨོ་ད་ཁོ་ཨ་ནི་གཅིག་རེ་རེ་རེ་གནང་མཁན་དང་གཅིག་དགོས་ཀྱི་ཡིན་ནམ། ང་ཚོ་སྔས་མ་དེ་འདྲ་བརྩི་གི་ཡོད། ཨ་ནི་ཆོས་ཐམས་ཅད་རྟོག་པས་བཏགས་ཙམ་ཡིན་ན་ཆོས་རེ་ལ་རྟོག་པ་རེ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 ་ག་འདྲས་ཡོང་གི་རེད། གཅིག་བྱས་མ་བྱས་དེ་འདྲས་མང་པོ་ཅིག་ད་གཟོད་བཏང་ཡོང་དུས་བྱས་ཙང་། རྟོག་པས་བཏགས་ཙམ་ཟེར་དུས་དེ་འདྲ་བོ་ཅིག་རྟོག་པས་བཏགས་ཙམ་ཟེར་གི་རེད། ཚད་དེ་འདྲས་ཅིག་ལ། ད་འདི་ཆོས་གང་ག་འདི་ལྟ་བུ་འདི་ལྟ་བུ་རེད། སྒྱུ་མ་ལྟ་བུ་ཟེར་ཡ་ནང་བཞིན། ཨོ་དེ་འདྲས་ཀྱི་པ་ལབ་བཞག་ན་རེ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 ་དགོས་ཨ་ཡོད་མེད་ཅིག་བསམ་བཏང་རོགས། རྒན་ད་ལྟ་འདི་ནི་ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་ངོ་བོ་ཐ་དད་ཟེར་ཏེ་བསམ་བློ་ག་འདྲ་རེ་བཏང་དགོས་ན། མདོ་སྡེ་པ་ནང་བཞིན་གྱི་ངོ་བོ་གཅིག་དང་ཐ་དད་ཟེར་ཏེ་བསམ་བློ་བཏང་དགོས་རེད། དེ་ལས་གཞན་པ་བསམ་བློ་གཞན་དག་ཅིག་བཏང་དགོས་ན། རེད་རེད། ད་རེད། དེ་གཅིག་སྤྱིར་བཏང་ཆ་ཚང་ཅིག་མ་སོང་གྲུབ་སོང་ཨ། ད་ད་ལྟ་འདི་དྲི་བ་དེ་ལ་ཨ་ལས་གཅིག་མ་ཅིག་ཡང་བསྐྱར་འདི་ཅིག་བྱས་ན་བསམ་གི། ཡུམ་གྱི་མདོ་ནས་མེད་ཅེས་གསུངས་པ་ཐམས་ཅད་ཀུན་བརྟགས་འགོག་པ་དུས་གསུངས་པ་ན་ཟེར་བ། ཡུམ་གྱི་མདོ་ད་འབུམ་ལྟ་བུ་ན་ཡིན་ན་འགྲེལ་ཁང་བརྒྱ་རྩ་བརྒྱད་ཀ་ལ་མེད་མེད་མེད་གསུངས་ཡོད་རེད་བ། ངོ་བོ་ཉིད་ཀྱིས་མེད་པ་བྱས། ཨ་ནི་མ་སྐྱེས་པ་མ་འགགས་པ་ལ་སོགས་པ་ད་ལྔ་ཀ་གསུངས་ཡོད་རེད་བ། འདི་ཐམས་ཅད་ཀྱི་ཀུན་བརྟགས་འགོག་ཟེར་ནས་ཐེག་བསྡུས་ནང་ལ་གསུངས་ཡོད་རེད་བ། དེ་གསུངས་པ་འདི་དགོངས་འགྲེལ་ཀུན་བརྟགས་འགོག་ཚུལ་དེ་མི་ཤེས་ན་གཟུང་འཛིན་རྫས་གཞན་གྱི་ཀུན་བརྟགས་ཁོ་ན་ལ་བཞག་ན་རྣལ་འབྱོར་སྤྱོད་པ་བ་གི་ལུགས་ལ་ཡང་ཨ་ནི་ནང་འགལ་མང་པོ་ཅིག་མ་གོ་བ་ཡོང་གི་རེད། ལྷག་པར་དུ་ཡང་རྟག་མ་རྟག་རྟག་མི་རྟག་སོགས་གང་ནས་གཟུང་ས་མེད་པར་གསུངས་པ་དེ་ཚོ་མ་དོན་དག་མ་སྤྲད་དགོས་བྱུང་ན། སྤྲད་ཐུབ་ཁག་པོ་ཞིག་རེད་ཟེར་གསུངས་འདུག་བ། ལུང་འདི་བཤད་པ་ཤིན་ཏུ་དཀའ་འོ་ཟེར། གང་ལྟར་ནམ་མཁའ་རྟག་པར་གཟུང་དུ་མེད་པ་དང་ནམ་མཁའ་མི་རྟག་པར་གཟུང་དུ་མེད་ཟེར་གསུངས་ཡོད་རེད་བ། འོ་འདི་ག་དེ་ད་དཔེར་ན། འོ་འདུག་ཟེར་འདི་འདྲ་ཟེར་ན་ད་རྟག་པར་གཟུང་དུ་མེད་པ་ཟེར་གསུངས། མི་རྟག་པར་གཟུང་དུ་མེད་པ་དང་རྟག་པར་གཟུང་དུ་མེད་པ་ཟེར་གང་ལྟར་རྟག་པར་གཟུང་དུ་མེད་པ་གསུངས་བཞག་པ་འདི་བཤད་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། བྱས་ཙང་ད་གང་ལྟར་འདི་ན་དྲི་བ་ནང་བཀོད་པ་དེ་ངས་མར་འདོན་བཞག་གིན་ད། ཚིག་ཟིན་ལ་དཔག་ན་རྟོག་མེད་དབང་ཤེས་ལ་ལྟ་བ་འདུས་མ་བྱས་ད་ད་རང་རེད། རྟོག་མེད་དབང་ཤེས་ལ་ལྟོས་པའི་ད་གཟུང་འཛིན་རྫས་གཞན་གྱིས་སྟོང་པ་ཟེར་ཞོར་བ། དེ་འདུས་མ་བྱས་ཀྱི་སྟེང་དུ་བཞག་ཟེར་བཞག་ཡོད་མ་རེད་ད། དཔེར་ན་ནམ་མཁའ་དང་ནམ་མཁའ་འཛིན་པའི་དབང་ཤེས་ཟེར་བྱས་ན་ལབ་ན་ལབ་ཡ་ཡོད་མ་རེད་བ། ཡིན་ནའི། ནམ་མཁའ་དང་ནམ་མཁའ་འཛིན་པའི་དབང་ཤེས་རྫས་གཞན་གྱིས་སྟོང་པ་ཟེར་ལབ་ན་ལབ་ཡ་ཡོད་མ་རེད། ག་རེ་ཟེར་ན་ནམ་མཁའ་ཁོ་རང་རྫས་སུ་མ་གྲུབ་པ་རེད་བ། ནམ་མཁའ་ཁོ་རང་རྫས་སུ་མ་གྲུབ་པ་ཡིན་སོང་ཙང་ནམ་མཁའ་དང་ནམ་མཁའ་འཛིན་པའི་དབང་ཤེས་ལབ་པ་ཡིན་ན་དེ་གཉིས་རྫས་གཞན་གྱིས་སྟོང་པ་དེ་སྟོང་ཉིད་ཀྱི་ཆགས་ཀྱི་ཡོད་མ་རེད་བ། བྱས་ཙང་རྫས་གཞན་གྱིས་སྟོང་པ། རྟོག་མེད་དབང་ཤེས་ལ་ལྟོས་པའི་རྫས་གཞན་གྱིས་སྟོང་པའི་སྟོང་ཉིད་དེ་འདུས་མ་བྱས་ཀྱི་སྟེང་དུ་བཞག་ཡ་ཡོད་མ་རེད། དེ་གསལ་པོ་རེད། ཡོད་མ་རེད། ད་གིན་གསུངས་སོང་གསུངས་སོང་། པཎ་ཆེན་བསོད་ནམས་གྲགས་པའི་གསུང་ལས་ཐུན་མོང་དེ་ཡོད་མ་རེད། ད་དེ་མེད་པ་ཡིན་ན་ཨ་ནི། འདུས་མ་བྱས་ཀྱི་སྟེང་རྟོག་མེད་དབང་ཤེས་ལ་ལྟོས་པའི་ག་ས། ཨ་ནི་སྟོང་པ་ཉིད་དེ་བཞག་ཐུབ་མེད་ན། རྟོག་མེད་དབང་ཤེས་ལ་ལྟོས་པའི་གཟུང་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་བཞག་ཐུབ་མི་འདུག་ན། གཟུང་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་དེ་ཉི་ཚེ་བའི་སྟོང་ཉིད་ཆགས་འགྲོ་གི་རེད་པས་ཟེར་ན་དེ་ཆགས་ཀྱི་མ་རེད། གཟུང་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་ཉི་ཚེ་བའི་སྟོང་ཉིད་ཆགས་ཀྱི་མ་རེད། དཔེར་ན་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་ཟེར་ཞོར་བ། དེ་སྟོང་པ་དེ། གཟུགས་དང་གཟུགས་འཛིན་ཚད་མ་ལ་ལབ་ནའི་འགྲིག་རེད། གཟུགས་དང་གཟུགས་འཛིན་དབང་མངོན་ལ་ལབ་ནའི་འགྲིག་རེད་བ། གཟུགས་དང་གཟུགས་འཛིན་དབང་མངོན་རྫས་གཞན་གྱིས་སྟོང་པ། སྟོང་པའི་སྟོང་ཉིད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པའི་སྟོང་ཉིད་ལབ་པ་ཡིན་ན་དེ་ཉི་ཚེ་བའི་སྟོང་ཉིད་ཆགས་ཀྱི་མ་རེད། དེ་ཉི་ཚེ་བའི་སྟོང་ཉིད་ཆགས་ཀྱི་མ་རེད། དེ་ཉི་ཚེ་བའི་སྟོང་ཉིད་ཆགས་པར་ཐལ། ཨ་ནི་ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་པ་སྟོང་ཉིད་མ་ཡིན་པའི་ཕྱིར། ནམ་མཁའ་དང་ནམ་མཁའ་འཛིན་པའི་དབང་པོའི་མངོན་སུམ་ཨ་ནི་གི་རྫས་གཞན་གྱིས་སྟོང་པ་དེ་སྟོང་ཉིད་མ་ཡིན་པའི་ཕྱིར་ཟེར་ན་དེ། དེ་གི་རིགས་འགྲེ་གི་འགྲོ་ཡ་གང་ཡང་ཡོད་མ་རེད། ག་རེ་རེད་ཟེར་ན་ཁོ། གཉིས་སྟོང་གི་དེ་ཁོ་ན་ཉིད་བཞག་སྟངས་དེ། སོ་སོ་སོ་ལ་བཞག་སྟངས་ལོགས་ཀ་ཡོང་གི་འདུག་བ། དཔེར་ན། རྫས་སུ་གྲུབ་པ་རབ་ཅིག་ལ་ཐོག་ལ་བྱས་པ་ཡིན་ན། དཔེར་ན་གཟུགས་དང་གཟུགས་འཛིན་ཚད་མ་གཉིས་ཀ་རྫས་སུ་གྲུབ་བསྡད་ཡོད་རེད་བ། དེ་ཡིན་དུས་ཁོ་གཉིས་རྫས་གཞན་གྱིས་སྟོང་པ་དེ་ངོ་བོ་གཅིག་ཆགས་བསྡད་ཡོད་རེད་བ། རྫས་སུ་གྲུབ་ངོ་བོ་གཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས། གཟུགས་དང་གཟུགས་འཛིན་ཚད་མ་ལབ་ནས་གཟུགས་དང་གཟུགས་འཛིན་དབང་མངོན་ལབ་ནས་ཁྱད་པར་ཡོད་མ་རེད། རྫས་གཞན་གྱིས་སྟོང་པ་སྟོང་ཉིད་བཞག་ཐུབ་ཡོད་རེད། ད་ནམ་མཁའ་ལྟ་བུའི་ཆོས་ཅན་སོང་བ་ནི་ཁོ་འདུས་མ་བྱས་ཆོས་ཡིན་པ་ཡིན་སོང་ཙང་ཁོ་ཡིན་ནི་ཁོ་དང་ཁོ་རང་འཛིན་པའི་དབང་པོ་མངོན་སུམ་ལབ་ནས་འདྲ། དེ་རྟོགས་པའི་ཚད་མ་ལབ་ནས་ག་རེ་ལབ་ནས་རྫས་གཞན་གྱིས་སྟོང་པ་དེ་སྟོང་ཉིད་ཁོ་སླེབས་སྟངས་ཁོ་རང་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་སོང་ཙང་རྟོག་མེད་དབང་ཤེས་ལ་ལྟོས་པའི་རྫས་གཞན་གྱིས་སྟོང་པ་དེ་འདུག་ཟེར་ནས་ཡོང་གི་ཡོད་མ་རེད། ད་དེ་མེད་པ་ཡིན་ནས་དེ་ཆགས་ཀྱི་མ་རེད། ག་ས་ཉི་ཚེ་བའི་སྟོང་ཉིད་ཆགས་ཀྱི་མ་རེད། མ་ཆགས་ཡ་ག་རེ་ཟེར་ན། ངོ་བོ་ཐ་དད་ཀྱིས་སྟོང་པ་ཆགས་ཀྱི་ཡོད་རེད། དངོས་གནས་ཆགས་ཡས་དེ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་ཟེར་དུས་གཟུགས་དང་གཟུགས་འཛིན་ཚད་མ་ངོ་བོ་ཐ་དད་ཀྱིས་སྟོང་པ་དེ་ཆགས་བསྡད་ཡོད་རེད། དེ་དང་གནད་གཅིག་པ་གཅིག་རྐྱང་ནམ་མཁའ་དང་ལྟ་བུ་མཚོན་པའི་ད་འདུས་མ་བྱས་ཆོས་ག་འདྲ་ཡིན་ན་དེ་དང་དེ་འཛིན་པའི་ཚད་མ་གཉིས་པོ་དེ་ངོ་བོ་ཐ་དད་ཀྱིས་སྟོང་པ་དང་དེ་དང་དེའི་ཆོས་ཉིད་ཆགས་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་དེ་གནད་འགག་གང་ཡང་མི་འདུག་བསམ་གི། བྱས་ཨ་ནི་ད་ནི་དེ་འདི་ཅིག་ཡོང་གི་འདུག་བ། ག་རེ་ཟ། གལ་སྲིད་འདུས་མ་དེ་འདུས་པ་བྱས། རྗེ་ཙོང་ཁ་པ་མ་བྱོན་དངོས་པོ་མོ་རྣམ་རིག་པའི་རྩ་བ་གཟུགས་འཛིན་རྫས་གཞན་གྱིས་སྟོང་། འདི་དེ་བོད་ལ་ད་ག་རང་འདི་ད་གིན་གསུངས་ཚར་སོང་འགྲིག་གི་རེད། བོད་ལ་ད་ག་རང་རོ། བོད་སྔ་རབས་པ་རྗེ་བདག་ཉིད་ཆེན་པོ་མ་ཕེབས་པའི་གོང་ལ་བོད་ནང་ལོགས་ལ་གཟུགས་འཛིན་རྫས་གཞན་གྱིས་སྟོང་པའི་རྣམ་རིག་པའི་ལྟ་བ་དེ་མ་གཏོགས་འཇུག་ཤེས་རང་བཞིན་གྱིས་གྲུབ་པ་བཀག་པའི་རྣམ་རིག་པའི་སྟོང་པ་ཉིད་ཀྱི་ལྟ་བ་དེ་གསལ་པོ་བྱས་ནས་གསལ་ཁ་བཏོན་ནས་གསུངས་ཡོད་མ་རེད། གསལ་ཁ་བཏོན་ནས་ད། འདུག་ཟེར་ནས་རེད་ཟེར་ནས་ངོས་འཛིན་གསལ་པོ་ཐོན་བསྡད་པ་ཅིག་བྱུང་ཡོད་མ་རེད། བྱས་སོང་ཙང་དེ་རྗེ་བདག་ཉིད་ཆེན་པོ་ལ་གངས་ཅན་ཤིང་རྟའི་སྲོལ་འབྱེད་ཟེར་ནས་གསུང་དགོས་ཡས་ཀྱི་རྒྱུ་མཚན་ཅིག་དེ་ཆགས་ཀྱི་ཡོད་རེད། དེ་འགྲིག་འདུག་མ་གཞི་ད་གིན་གསུངས་གྲུབ་སོང་འགྲིག་གི་རེད། དེ་ལབ་མ་དགོས་པ་བྱས་རེད་བ། ད་དེ་ཡ་སེམས་པ་བོའི་མདོ་ན་འདི་བསྟན་གྱི་ཡོད་རེད་བ། ཞེས་པའི་སྐབས་སུ་འཇུག་ཤེས་རང་མཚན་ཉིད་མ་གྲུབ་པ། འཇུག་ཤེས་རང་ག་ས། དེ་ལྟར་ཡིན་ན་ལབ་འདུག་བ། མཁས་པ་མང་པོ་གསུངས་འདུག་དེ་ལྟར་ཡིན་ན། ཨ་ནི་སེམས་པ་བོའི་དེ་འགལ་འདུ་མཁན་མ་རེད། འདི་ཁུངས་རེད་བ། རྗེ་བདག་ཉིད་ཆེན་པོས་གསར་དུ་བཏོན་ཟེར་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་མེད་མཁན་ཅིག་རྗེ་རིན་པོ་ཆེས་གསུངས་པ་རེད་ཟེར་གྱི་ཡོད་མ་རེད། སུ་གང་གིས། སྔོན་འདས་པའི་སངས་རྒྱས་རྗེ་རིན་པོ་ཆེ་མ་ཕེབས་གོང་གི་སངས་རྒྱས་དེ་ཚོ་གིས་ཁྱེད་ཀྱིས་མ་མཁྱེན་པ་ཅིག་རྗེ་རིན་པོ་ཆེ་གིས་གསར་དུ་བཏོད་པ་རེད་ཟེར་འདི་གསུང་གི་ཡོད་མ་རེད་བ། རྗེ་རིན་པོ་ཆེ་ལ་གངས་ཅན་ཤིང་རྟའི་སྲོལ་འབྱེད་ཟེར་གསུངས་པ་འདི་ད་གིན་ཞུས་པ་ནང་བཞིན་རྒྱུ་མཚན་གཅིག་དེ་ད་ལྟའི་དེ་ཆགས་བསྡད་ཡོད་རེད་བ། འོ་དེ་འདྲས་ཟེར་ནི་རེད་མ་གཏོགས། མདོའི་ནང་ལོགས་ལ། སེམས་པ་བོའི་མདོ་དང་དོན་གྱི་སྡེ་ཚན་བསྟན་པའི་མདོ། སྡོམ་ཚིག་བཀའ་གཏེར་བུ་ལས་བརྩམས་པའི་མདོ་ལ་སོགས་པ་དེ་ཚོའི་ནང་ལོགས་ལ་འཇུག་ཤེས་རང་བཞིན་གྱིས་གྲུབ་པས་སྟོང་པའི་ཨ་ནི་རྣམ་རིག་པའི་ལྟ་བ་དེ་ཚོ་གསལ་པོ་ཅིག་བསྟན་ཡོད་རེད་བ། འོ་དེ་བྱས། ད་དེ་ནས་དེའི་ཤུལ་ལ། དྲི་བ་ཐ་མ་དེ་ཡིན་པ་འདྲ། དྲི་བ་ཐ་མ་དེ་དེ་ཁྱད་པར་འགྲོ་གི་མ་རེད། གཟུགས་གཟུགས་ཞེས་པ་འདྲ་འཇུག་ཤེས་རང་མཚན་ཉིད་གྲུབ་པས་སྟོང་པ་རྟོགས་པ་ལ་བརྟེན་ནས་གཟུགས་འཛིན་རྫས་གཞན་སྟོང་པ་རྟོགས་ཟེར་བ་རེད། ཡིན་ན་ཡང་། གོ་རིམ་སྔ་ཕྱི་མ་ཡིན་ལབ་དགོས་རེད། གོ་རིམ་སྔ་ཕྱི་ཡིན་པའི་རྒྱུ་མཚན་ཤེས་བྱེད་ཀྱི་ཁུངས་འདྲ་པོ་དེ་ལ་དེ་ལུང་དེ་དྲང་གི་འདུག་བ། དབུ་མའི་སྤྱི་དོན་གྱི་ལུང་དེ་དེ་ལུང་གིས་འགྲོ་གི་མ་རེད། ཐ་དད་དུ་རྩོད་ཟེར་བདག་གི་གནས་ལུགས་སོགས་མི་འཐད་དེ། དེ་རྟོགས་པའི་ཚེ་ཐ་དད་ཀྱི་མ་ལབ་དང་། དེ་རྟོགས་པའི་ཚེ་བདག་གི་གནས་ལུགས་རྟོགས་པར་མ་གསུངས་པའི་ཕྱིར་ཏེ། དེ་རྟོགས་པ་ལ་བརྟེན་བདག་གི་གནས་ལུགས་རྟོགས་པར་འགྱུར་བར་གསུངས་པའི་ཕྱིར། འོ་ག་ཡི་རྒྱ་འགྱུར་བར་འགྱུར་ཏོ། དེ་མ་འོངས་པ་ན་རྟོགས་པར་འགྱུར་གྱི་རེད། དེ་སྐད་ཆ་དེ་རེད། དེ་སྐད་ཀྱི་མཚུངས་ཟླ་གི་འགྲིག་ཡ་ཡོད་མ་རེད། ད་དངོས་གནས་མཚུངས་ཡ་ག་རེ་མཚུངས་ཀྱི་རེད་ཟེར་ན། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་སྦྱོར་བ། དེ་གིས་སྒྲ་རྟག་སྟོང་རྟོགས་པ་ལ་བརྟེན་ནས་སྒྲ་མི་རྟག་པ་རྟོགས་ཟེར་ན་འགྲིག་གི་ཡོད་རེད། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དེ་གིས། སྒྲ་རྟག་སྟོང་རྟོགས་པ་ལ་བརྟེན་ནས་སྒྲ་མི་རྟག་པ་རྟོགས། སྒྲ་རྟག་སྟོང་རྟོགས་པའི་རྗེས་དཔག་དེ་གིས་སྒྲ་མི་རྟག་པ་རྟོགས་པ་ལ་བརྟེན་ནས་སྒྲ་རྟག་སྟོང་རྟོགས་པ་ཡིན་པར་ཐལ་ཟེར་ནས་འདོད་ཟེར་ན་འགྲིག་རེད། ཡང་ན་ཕར་ལབ་ནས་འགྲིག་རེད་བ། སྒྲ་རྟག་སྟོང་རྟོགས་པ་ལ་བརྟེན་ནས་སྒྲ་མི་རྟག་པ་རྟོགས་པ་དང་འདོད། སྒྲ་མི་རྟག་པ་རྟོགས་པ་དེ་རྟོགས་པའི་རྗེས་དཔག་དེ་གིས་སྒྲ་མི་རྟག་པ་རྟོགས་པ་ལ་བརྟེན་ནས་སྒྲ་རྟག་སྟོང་རྟོགས་པ་དང་འདོད། རྟོགས་སྔ་ཕྱི་གང་ཡོད་མ་རེད་བ། བྱས། ད་འདི་མེད་པའི་ཁུངས་དེ་ངས་ཅིག་བཤད་རེད་བ། འདི་ཁུངས་དེ་རྗེ་རིན་པོ་ཆེ་གིས་བཀའ་གནང་ཡོད་རེད། དེ་ལེགས་བཤད་སྙིང་པོ་ལ་གཟིགས་རོགས་གནང་དང་། ལེགས་བཤད་སྙིང་པོ་དེ་གཟིགས་རོགས་གནང་དང་། 151དེ་ཡིན་ད། བརྒྱ་དང་ཨ་ལེ་འདི་ཚར་འོར་བ། མི་དྲི་བ་ཡོད་མ་རེད། ད་འདི་ཚར་འོར་རེད་ཟེར། གལ་ཏེ་རང་སྡེ་བྱེ་བྲག་སྨྲ་བ་ནི་དབུ་མ་རང་རྒྱུད་པ་ལ་ཐུག་པའི་ཡོད་མ་རེད། ཨ་ལེ་སྐུ་མཁྱེན། ཨ་ལེ་འདི་ཚར་འོར་རེད་ཟེར། འདི་ཚར་འོར་རེད་ཚར། ནམ་མཁའ་འཛིན་པའི་ཚད་མ་ནམ་མཁའི་གཞན་དབང་ཡིན། དཔལ་འབྱོར་བསོད་ནམས་དེའི་སྟོང་ཉིད་མེད་ཟེར་ན་ག་འདྲ་བཤད་དགོས་རེད་ད་དེ། ག་རེ་གསུངས་པ། ནམ་མཁའི་སྟེང་དུ་གཟུགས་འཛིན་དབང་ཤེས་གཟུགས་འཛིན་དབང་ཤེས་ལ་སྟོང་ཉིད་དེ་ཡོད་མ་རེད་ལབ་སོང་ང་། ཡོད་མ་རེད། གཟུགས་འཛིན་རྫས་གཞན་སྟོང་པ་ཡོད་མ་རེད། ནམ་མཁའ་འཛིན་པའི་ཚད་མ་ནམ་མཁའི་གཞན་དབང་ཤེས་དེ་ཡིན་ད་ཡིན། ངོ་བོ་ཐ་དད་ཀྱིས་སྟོང་པ་སྟོང་ཉིད་ཡིན། གཞན་དབང་ཡིན་ཟེར་བ་རེད། ཚད་མ་དེ་ག་རེ་བཞག་དགོས་རེད་ཟེར། ཚད་མ་དེ་ག་རེ་བཞག་དགོས་རེད། ཨ་ལེ་དེ་ཡིན། དབང་ཤེས་མ་ཡིན་ན་ག་རེ་བཞག་དགོས་རེད་ད། ཚད་མ་ག་རེ་བཞག་དགོས་རེད་ཟེར་དེ། ནམ་མཁའ་འཛིན་པའི་ཚད་མ་དེ་དབང་ཤེས་མ་ཡིན་ན་ག་རེ་ཡིད་ཤེས་རེད་པས་ནི། ཨ་ལེ་སྐུ་མཁྱེན། དེ་དོགས་པ་ཡོད་མ་རེད། ནམ་མཁའ་འཛིན་པའི་ཚད་མ་ལ་དོགས་པ་ཡོད་མ་རེད་ཟེར། ཨ་ལེ་སྐུ་ད་ནམ་མཁའ་འཛིན་པའི་ཚད་མ་ག་རེ་བཞག་དགོས་རེད་ཟེར་ན། ནམ་མཁའ་འཛིན་པའི་ཚད་མ་ཡོད་རེད་པ། ཨ་ལེ་ཡོད་དམ་མེད། ཡོད་རེད་པ། ཡོད་ན་འགྲིག་ཡོད་རེད། དེ་ནམ་མཁའ་འཛིན་པའི་ཚད་མ་ཆོས་ཅན་ཟེར་གྱི་རེད། ཚད་མ་དབང་ཤེས་རེད་ཟེར་གྱི་མ་རེད། ཟེར་གྱི་མ་རེད། ཟེར་གྱི་མ་རེད། ཚད་མ་ཚད་མ་རེད། ཚད་མ་ཆོས་ཅན་ཚད་མ་མ་ཡིན་པར་ཐལ། རྒན་ཁྱེད་རང་ཅིག་གསུངས་ཨ། ཚད་མ་ཆོས་ཅན་ཚད་མ་མ་ཡིན་པར་ཐལ། མངོན་སུམ་ཚད་མ་མ་ཡིན། ཡ་རྗེས་དཔག་ཚད་མ་མ་ཡིན་པའི་ཕྱིར། སྐུ་མཁྱེན་རང་ལྡོག་ཁྱེད་ལ་དགོངས་པ་བཞེས་བསྡད་ཀྱི་འདུག་ཨ། དེ་རང་ལྡོག་མ་ལ་རང་ལྡོག་མ་ལ། ཨ་ལེ་མ། ནམ་མཁའ་འཛིན་པའི་ཚད་མ་ནམ་མཁའི་གཞན་དབང་ཡིན་ཟེར། ཨ་ལེ་ཨ་ལེ་སྐུ་ད། བར་སྣང་འཛིན་བུ་བ་ནམ་མཁའ་འཛིན་པའི་ཨ་ལེ་སྐུ་ད་ངས་དེ། ཨ་ལེ་སྐུ་ད་རྒན་ཁྱེད་རང་གི་སེམས་ལ་ཡོད་ཡོད་དེ་ངས་ཧ་གོ་སོང་། འདི་ཞུ་གོ་ངས་ཞུ། ཨ་ལེ་དང་པོ་འདི་གནད་འགག་ཡོད་པ་ཅིག་ཞུ་ད། མེད་མེད་མེད་གོང་མ་རེད། ད་ལྟ་འདི་འདུག་བ། 150་དང་51་དེ་དཔེ་གལ་ཆེན་པོ་རེད་ཤག་གལ་ཏེ་རང་སྡེ་བྱེ་བྲག་སྨྲ་བ་དབུ་མ་རང་རྒྱུད་པ་ཚོས་ཚད་མས་གྲུབ་པར་འདོད་པའི་དོན་ལ་འདི་འདྲ་བའི་རང་གི་མཚན་ཉིད་གྲུབ་པར་འདོད་ན། འོ་ན་ལབ་པ་རེད་བ། ཐལ་འགྱུར་བའི་བཞག་ཡག་གི་རང་གི་མཚན་ཉིད་གྲུབ་པར་འདོད་པ་ཡིན་ན། འོ་ན་སྔར་རྣལ་འབྱོར་སྤྱོད་པ་པོས་གཟུགས་སོགས་ངོ་བོ་དང་ཁྱད་པར་བཏགས་པ་ཀུན་བཏགས་ཡོད་པར་འདོད་པ་ལ་རང་གི་མཚན་ཉིད་གྲུབ་པ་བཀག་ནས་མིང་དང་བརྡས་བཞག་པར་བཤད་པ་དེ་དང་འགལ་འགྲོ་གི་འདུག་ལབ་པ་ཡིན་ན། དེ་ལ་རྗེ་རིན་པོ་ཆེ་གིས་151་ཡིག་ཕྲེང་གཉིས་པ་དེ་ནས་མར་གསུངས་ཡོང་དུས་སྐྱོན་མེད་དེ། དེ་ནི་མིང་དང་བརྡས་འཇོག་ནུས་པའི་རང་གི་མཚན་ཉིད་མ་གྲུབ་ཅེས་སྨྲ་བ་ཡིན་གྱི། དེ་ལ་རང་གི་མིང་བཏགས་པའི་གདགས་གཞི་བཙལ་ན་མི་རྙེད་པར་མི་འདོད་པས། འདི་པས་བཤད་པའི་རང་གི་མཚན་ཉིད་གྲུབ་པར་འཛིན་པ་ཡོད་དོ། ཅེས་ད་དེ་ངས་ལབ་དགོས་ཡ་དེ་འདུག་དེ་དག་གི་གཞུང་ལས་ས་འདིར་ལྟེ་བ་ཞུ་དགོས། དེ་དག་གི་གཞུང་རྣལ་འབྱོར་སྤྱོད་པ་པའི་གཞུང་ལས་རེད་བ། ངོ་བོ་དང་ཁྱད་པར་དུ་བཏགས་པ་དེ་མིང་ཙམ་དུ་བཤད་པ་ཡང་ང་ཡང་། དེ་ཉིད་སྣང་བའི་བློ་ལ་གཟུང་འཛིན་རྒྱང་ཆད་དུ་སྣང་བ་དག་གི་དོན་མེད་པ་ལ་བཏགས་པ་ཙམ་འདོད་པས་འདི་པས་མིང་བཏགས་པ་ཙམ་མིན་ད་རང་རེད། ད་འདི་གས་ག་རེ་སྟོན་འདུག་ཟེར་ན། འཇུག་ཤེས་རང་གི་མཚན་ཉིད་གྲུབ་པའི་སྟོང་པ་རྟོགས་ན། ཕྱི་དོན་སྟོང་པ་རྟོགས་དགོས་ཀྱི་རེད། འདི་རེད་ད། རེད་སོང་། རྒྱང་ཆད་དུ་སྣང་བ་དག་གི་དོན་མེད་པ་བཏགས་པ་ཙམ་དུ་འདོད་པས། འདི་པས་མིང་བཏགས་པ་ཙམ་དུ་མི་རིགས། འདི་རེད། ད་འདི་ངས་མདོ་གསུངས་པ་ཙམ་ཡིན། ཞིབ་ཆ་ཞུ་དགོས་བྱུང་ན་ཞིབ་པོ་དགོས་ས་རེད། འཇུག་ཤེས་རང་གི་མཚན་ཉིད་མ་གྲུབ་པ་ཟེར་དེ་གོ་དོན་ཐོག་ནས་མ་ཅིག་ཞུ་དགོས་ཡ་ཡོད་རེད་དེ། འདི་ཞུ་ན་ཞིབ་པོ་དགོས་རེད། འོ་དེ་རེད། འོ་དེ་འདྲ་རེད། འོ་ལེ་ཨོ།